ཊི་ཀེ་ཊི། ཟླ་བ། ཊི་ཀེ་ཊི་གོ་ཊི་ཀེ་ཊི། ཊི་ཀེ་ཊི། ཊི་ཀེ་ཊི་ཁྱེར་ཊི་ཀེ་ཊི། ཊི་ཀེ་ཊི་ཊི་ཀེ་ཊི་ཀེ་ཊི་ཊི་ཀེ་ཊི། ཊི་ཀེ་ཊི་ཡོད་མ་རེད། ཊི་ཀེ་ཊི་གོ། ཊི་ཀེ་ཊི་ཊི་ཀེ་ཊི། མུ་བི་སྒོར་མོ་500་500། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome back to ཆོས་བཟང་95་vlog། ཨ་ནི་བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་དགའ་བསུ་ཡོད། དགའ་བསུ་ཡོད། དགའ་བསུ་ཡོད། ཁ་རོ། དགའ་བསུ་ཡོད་ར། མོ་ཊ་སྐད་དཔེ་ཚ་པོ་འདུག་ད་ལྟ་དེ་འདི་ག་པར་སླེབས་ཡོད་རེད། བིར་བིར་རེད། ང་རང་ཚོ་ད་ང་བསྡད་ས་བིར། ཨ་ནི་ས་ཆ་གི་མདོག་བ་ད་ད་ངས་དེང་འདིར་ལབ་སོང་ཟེར། ང་ཚོ་ཡུ་ཊུབ་པར་ཨ་བུ་ཀ་མ་ལགས་ཀྱི་དེ་རིང་ཀེ་ཧྥེ། ཨ་བུ་ཀེ་ཧྥེ་གི་དེ་རིང་པ་རའི་ཝེ་ཊི་ཨོ་པེ་ནིང་བྱ་དགོས་རེད། ཨ་ནི་འོ་དེ་གི་དེ་བརྙན་ཐུང་དེ་འགོ་ཚུགས་ཡ་ར། ད་ལྟ་འོ་དེ་རེ་བན་སུ་གཏུག་གི་རེད་ལབ་པ་ན། རེ་བན་གཏུག་མཁན་བླ་མ་རིན་པོ་ཆེ། ད་ལྟ་རིན་པོ་ཆེ་ཁོ་རང་གི་རེ་བན་གཏུག་གི་རེད། ཨ་ནི་ང་ཚོ་ད་དེ་བི་ཌིའོ་རྒྱག་ཡ་རེད། ཨ་ནི་ར་ཀེ་ཧྥེ་ཊུར་བྱེད་འོ་ར། ཨ་ནི་མཉམ་དུ་དེ་ལ་རིན་པོ་ཆེ་དེ་ཕེབས། རེ་བན་གཏུག་མཉམ་དུ་རིན་པོ་ཆེ་ཁོ་རང་གི་དེ་བི་ཌིའོ་བཟོས་ར། མཉམ་ང་ཚོ་ཡ་བི་ཌིའོ་དེ་ང་ཚོ་ཚང་མ་མཉམ་ལྟ། ཡིན་ནའི་བི་ཌིའོ་དེ་འདི་ནང་བླུགས་མི་འདུག་ལོ། ང་ཚོ་མཉམ་དུ་ཕྱིན། ང་ཚོ་དེ་ཀ་ལབ་བྱས་རེད། དེ་ལ་མཉམ་དུ་དེ་ཁ་ལག་ཟ། ཨ་ནི་བི་ཌིའོ་དེ་ལྟ་ཡ་རེད། བི་ཌིའོ་ཚང་ཁོ་རང་ཚོ་ཀེ་མ་ར་མེན་གྱིས་བཟོས་དེ་བཟོ་ཚར་འདུག་བི་ཌིའོ་དེ་བྱས་ཚར་འདུག་ར། ད་ང་ཚོ་མཉམ་དུ་ལྟ་ཡ་ཡིན། ཨ་ནི་ག་དུས་དེ་རྗེས་ལ་ཁྱེད་རྣམ་པ་ཚོ་ཉི་མ་གཅིག་བི་ཌིའོ་དེ་ལི་ར། ཨ་ནི་ཀ་མེན་ཊི་སྟེར་རོགས་བྱེད་ར། བི་ཌིའོ་དེ་ག་འདྲ་ཆགས་འདུག་དང་པོ་ཉིད་ལ་ང་ཚོ་ལྟ་འོ་ར། ཡིན་ནའི་ངེད་ཀྱི་རོལ་ཞེ་དྲག་ཧང་སང་ཡ་མང་པོ་དེ་ཡོད་མ་རེད། ང་ད་ག་སའིཌ་རོལ་འགྲོ་རེད། ཡ་ཅུན་ཅུན་ཡོད། ཨེ་འདི་འགྲོ་རེད། མེན་རོལ་ཁོ་རང་ཚོ་ཡོད་རེད། ང་ཚོ་སི་ནི་ཡར་ཨར་ཊིསི་ཊི་ལི་ཇེན་ཌི་ལི་ཇེན་ཌི་ཁོ་རང་ཚོ་ཡོད་རེད། ཨ་བུ་རྒྱལ་པོ་ཀི་ཀི་ན་མོ་ཁོ་ཡོད་ར། ཁོ་ཚོ་ཡོད་རེད། ང་ཚོ་སའིཌ་རོལ་རེད། ཅུན་ཅུན་པར་ཅུན་ཅུན་ལི་རེད་ཡ། ཨ་ནི་དེ་མུ་བི་དེ་མིང་ལ་ག་རེ་ལབ་ན། མུ་བི་དེ་མིང་འདིར་ཟེར་ཏེ་ཐང་ག་ཤོག་གར་དེ་གཏོང་བ་དེ། The Mix Up. Mix Up Song. ཡ་དར་སྟོན་པ། ཡ་དར། ཡ་དར་ལགས། པ་རི་ག་ཡི་སི་ར་ཆ་ར། ཨ་ནི་རྒྱལ་པོ་བྷའི། རྒྱལ་པོ་བྷའི་གི་ཨེ་ནི་སྟོན་པ་ར། ད་རོག་ད་རོག་ད་རོག་འགྲོ། རྣམ་འགྱུར་དུ་དེ་འདི་འགྲོ་དེ་འབུམ་ལྔ་ལ་ཡོད་འགྲོ། རྣམ་འགྱུར་གཅིག་པ་གཅིག་ཉར་ཟེར་ར། མ་རེད། འབུམ་ལྔ་ལ་ཡོད་འགྲོ། འབུམ་ལྔ་ལ་ཡོད་འདི་འགྲོ་དེ། ཡ་དར་ལ་ཡོད་འགྲོ་དེ་ར། ཨ་ནི་ཁོ་རང་རྣམ་འགྱུར་འདི་འགྲོ་དེ་ག་ས། ད་ལྟ་རང་། མུམ་བྷའི་ལ་མི་ལྔ་དྲུག་བསད་ནས་ཡོད། བཙོན་ཁང་ནས་འཛུལ་གྱི་ཟེར་འོ་དེ་འགྲོ། དུག་ལོག་དེ་འགྲོ། མགོ་ལ་ཞྭ་མོ་དཀར་པོ་དེ་ན་འགྲོ་དཔེ་ཆ་ཚར། ཨོ་ཁེ། ནར་ཝིས་ཕྲེན་ཌི་བྱ། ནར་ཝིས་ཕྲེན་ཌི། ཨ་ནི་གཞན་པ། ད་ངས་སྟོན་གྱི་སྟོན་གྱི་ཆོག་ར། དེ་ཀེ་ཧྥེ་འདིར་དེ་མཐོང་དོ། འདི་ཚོ་མ་རེད། འདི་ཚོ་མི་གཞན་པ་ཟེར་ར། ཨ་བུ་ཀེ་ཧྥེ་འདིར་དེ་མཐོང་དོ། ས་ཆ་སྟོང་པ་སྟོང་པ་ཁུ་ལ་ཁུ་ལ་ཡོད་རེད། ཁྱེད་འདི་ཧང་ངོ་ས་འདི་ཁ་ཅིག་ང་ཧང་མེད་ར། འདི་སྐོར་ལ་འགྲེལ་བཤད་ཞེ་དྲག་ཀྱང་རྒྱག་ཐུབ་ས་མ་རེད། ཁོ་རང་འགྲེལ་བཤད་རྒྱག་གི་ར་བྱས་ལ། དང་པོ་ཉིད་ཕྱི་ལོགས་བསྡད་ས་ཚང་མ་བསྟན་འོ་དོ། ཨ་ནི་མ་འོངས་པ་ཁོ་རང་ཚོ་དེ་ལ་ཡང་ཅིག་བསྟན་ཡས་ཆ་ཤས་ཡོད་ལ། ཀེ་ཧྥེ་ཡག་པོ་འགྲོ་ཡོད་ན། ངས་དང་པོ་ཉིད་ཨར་ཊིསི་ཚང་མ་བསྟན་འོ་ར། དེ་ཀི་ཀི་ན་མོ་འདི་ཡང་འདི་རེད་འདུག་སྙེ་མ་སྙེ་མ་གང་ག་རེ། དི་པི་ཀ་པ་དུ་ཀོན་གི་ལྟད་མོ་གསར་པ་ཟེར། ཨོམ་ཤཱན་ཏི་ཨོམ་ན་འོ་འདི་རེད་འདུག་འདུག་ད། एक चुटकी सिंदूर में लाया, एक चुटकी सिंदूर में। སྐལ་བཟང་སྒྲོལ་མ་ཝར་སེས་དེར་བྱ་ཡ། པི་ལེ་ནར། ད་མིག་ས་བོའི་བུ་ཡ་རབས་ལ་དེ། ཁོ་རང་རེད་ད། ཁུལ་མེན། ད་ཐིབ། དེ་རྐུ་མ་ཡིན་ཟེར། འདི་རོལ་ནང་ལ་ཡ་ཁོ་རང་རྐུ་མ་ཡིན་ཟེར། ཐིབ། ཨ་རི་ང་ཚང་མ་ཡོད་དེ། ཟླ་བ་ལ། ཟླ་བ་ལ་གཅིག་ལ་ཡོད་ངེས་ཀྱི་བི་ལོག་ནང་། ཐེངས་མ་དང་པོ་ལེན་པ། ཐེངས་མ་དང་པོ་ལེན་པ། ཉི་མ་འདྲ་ཡོད་མ། ཐེངས་མ་དང་པོ་རེད། འདིར་གི་ཟིན་ད་ཡོད་ན་མེད་ན་ཡུ་ཊུབ་པར་རེད་ལེ། ཡོད་ན་མེད་ན་ག་ད་ག་ཨོ་སི་ལི་ཝར་ལ་མིང་ཏི་སི་ཟེར་ལེ་ཤ། ཨ་ཅིག་ལ་ད། ཁོང་ལོ་རེད། ཨ་བོ་ཅི། འདི་སི་ཀི་རིན་ད་ག་ལེན་པ་དེ་རེད། ཀེ་ཧྥེ་ཡག་པོ་ཆགས་དེ། ཀེ་ཧྥེ་ད་ག་ནས་ཉོས་རེད། དེ་གྲོགས་རོགས་ལྟ་ས་ཡིན་པས། ཀོ་ཧྥི་དང་ཚང་མ་བཏུང་ས་ཡིན་པས། ཀོ་ཧྥི་ཀྲག་ཀྲག་ཁ་ལག་ཀྲག་ཀྲག་ཚང་མ་སི་ས་ཡིན་པས། ཨོ་མགྱོགས་ལ། ང་ཚོ་གི་ར་མ་ཟེར་ཏེ་ཀོ་ཧྥི་རོ་ཏན་ཟས་བཏུང་ཡ་ར་མ་ཟ་དེང་ལྟ་ཡ་འདི་བྲོ་བ་ག་འདི་ལྟ་འོ་ར། འདི། Screening at Abu Cafe ཟེར་ཏེ། Abu Cafe. Directed by Avik. ད་འདི་མིང་ཀློག་ད་རྒྱབ་པ་འདི་ག་རེ་ད། ཨ་བི་ཀི་རི་ཏ་རེད། ཨ་བི་ཀི་རི་ཏ་བཛྲ། ཨ་བི་ཀི་རི་ཏ་བཛྲ་རིན་པོ་ཆེ། རིན་པོ་ཆེ་དེ་གི་རེད། ང་མིང་དེ་ཁག་པོ་བྱས་ད། ཨ་བི་ཀི་རི་ཏ་བཛྲ། ཨ་བི་ཀི་རི་ཏ་བཛྲ། ཌའི་རེག་ཊར་རིན་པོ་ཆེ་ཁོ་རང་རེད་ཅག་གཞན་པ་ཨར་ཊིསི། ལྟད་མོ་དེ་The Mix Up། Five people, Five story, one night. མཚན་གཅིག་ལ་བྱུང་རྒྱུ་ཅིག་ཡོད་རེད་བ། ད་ཇོ་མོ་རྣམ་པ་ཚོ་ཡང་དྲ་རྒྱ་ནང་ལ་སྟོན་ས་ཡོད། དེ་དུས་ཧ་གོ་གི་རེད། ལྟད་མོ་དཔེ་ཡག་པོ་རེད་ད་དེ། Five people ད་བོད་ལོ་ན་མི་ལྔ་སྒྲུང་ལྔ། སྒྲུང་ལྔ། མཚན་གཅིག་མཚན་གཅིག་ལ་བྱུང་རྒྱུ། སྒྲུང་ལྔ། མཚན་གཅིག་ལ་སྒྲུང་། ཨ་ནི་ན། ད་བྲོ་བ་ཡོད་རེད་ད། ཡོད་བྲོ་བ་རེད་ད། མཚན་གཅིག་ལ་སྒྲུང་འདི། ད་འདི་རེད། ལམ་ཁ་འདིར་དུ་ལོ། དཀྱིལ་མ་ལམ་ཁ་འཛུལ་ས་བྱོས་ར། འོ་འདི་རེད་རེད། ཨ་ནི་འདི་ང་ཚོ་མཐུ་སྟོབས་བྷའི་གི་རེད། ང་ཚོ་བིར། བིར་ག་ཅི་བོ་ཌི་བིལ་ཌར་ཡོད། ང་ཚོ་དེ་མཐུ་སྟོབས་བྷའི། མཐུ་སྟོབས་བྷའི་ག་ཅི་རེད། ཁོ་རང་ཚོ་ཡང་དྲན་པ་བརྗེད་ནང་གི་དེ་པར་དེ་ས་སོགས་ར། མ་སལ་ཡ་ག་ཚོད་རོགས་ག་མ་སལ་སའི་ཛི་18་རེད། ཨིན་18། སྔོན་མ་ཆུང་ངུ་ཟེར་ད་དེ་ཚོ་18་རེད་ཚར། ཁོ་རང་ཡང་ཀ་ཊིང་བཏང་གི་རེད་ཚར། ལོ་ཀེ་ཤན་འདི་དེ་ལོ། འདི་ནམ་ལངས་མཐོང་དང་། ནམ་ལངས་ནས་ཁབ་ཏུ་བསྡད་ཡོད་རེད། འདི་ག་རེ་འབྲས་པག་རེད། ག་རེན་པག་རེད། ཧང་མ་ཟེར་ཅིག་རེད། ཟ་ཁང་མིང་དྲན་པ་བརྗེད། སྡེ་དགེ་ལས་ཁུངས་བསྡད་ཡོད་ར། འདི་ཁབ་ཏུ་ཁོ་རང་བསྡད་ཡོད་རེད། དེ་མཐོང་དང་། དེ་ལས་ད་ང་ཚོ་ཧི་རོ་ཨིན། འདི་ཨེག་ཊྲེས་དོ། ཨར་ཊིསི་དི་པི་ཀ་པ་དུ་ཀོན། ལས་ད་དི་པི་ཀ་པ་དུ་ཀོན། མཉམ་དུ་དི་པི་ཀ་ལ་དེ་གྲོགས་པོ། མིང་ག་རེ། རབ་རྒྱས། གའོ་མ་ར་གའོ་རེད། ཨོ་གྲོགས་པོ། ཨོ་གཅིག་ལ་ད། ལོང་ཊའིམ་ཅན་ལས་ངེས་ཅི་བི་ལོག་ནང་། ལ་ད་གཅིག་ལ་ད། ཨ་ནི། མོ་གི་སར་པ་རའི་ཛི་དེ་ཟེར་ང་ཚོ་ལ་གླེང་མེད་ལ། དངོས་གནས་ནས་མོ་ལས་མེད་ལ་ཟེར། ངོ་ཞུ་ཅི་ལ་སྟ་ང་བི་ཟི་འདི་མང་པོ་པི་ལ་ཟེར། ཁ་ལ་བོར་ད། དྲི་བ་ལ་ལས་ཀ་ཡོད་འདི་ཡོད་མང་པོ་པི་ལ་ཟེར། ཡིན་ན་ཡང་སེ་ཏན་ནི་དེ་ལས་ཐོབ་ག་ལ་ཡང་། མོ་མ་ལས་ནས། ག་རེ། ང་ཧ་གོ་བོར་དང་པོ་ཉིད་ལ་ཧ་གོ་མ་ད་རྗེས་ལ་ཧ་གོ་སྟ་མོ་ཡོང་གི་ལ་ཟེར། དང་པོ་ཉིད་ལ་ཡོང་མེད་ལ། མོ་མེད་ན་བྲོ་བ་ཡོད་མ་རེད་ག་ལ། འདི་ན་མེན་མོ་རང་རེད་ད། མོ་ག་ཅིག་སྒྲུང་རེད་ད། ཁོ་ཅིག་མོ་ག་ཅིག་ཧི་རོ་ཨིན་སི་རེད། ཧི་རོ་ཨིན་ས་ཧི་རོ། བོ་བི་དོལ་མ་རེད་ད་འདི་རེད། ཨེ་བུ་ག་མ་ཨེ་བུ་ག་མ། ཨ་བུ་ར་ཡ་བུ། ཅོ་གེ་སི་རེད། མ་རེད། འདི་མུ་བི་ནང་ལ། འདི་མུ་བི་ནང་ཨ་བུ་ཀ་མ་མ་རེད་ར། ཨ་བུ་ཀ་མ་མིང་ཙམ་ཡིན་ཞེས། ད་འདི་མུ་བི་ནང་ལ་ཀི་ཀི་ནམ་མོ་ཅེ་ག་འུ་སུར་ཧང་མ་སི་ཡ་ཀི་པེ་ཅེ་རྒྱ་པོ་ཡིན་ན་ཨ་བུ་ཀ་མ་ཡིན་ན་ཅིག་རེད་ད། ད་ལྟ་གཞས་བཏང་དུས་ཀོ་པི་རའིཊ་ལིག་ཨ་བུ་ཀེ་ཧྥེ། ཨ་བུ་ཀེ་ཧྥེ། ད་ལབ་ད་ལབ། འདི་བསྡད་ས་ག་ནས་ཡག་པོ་ད་ད་ཀོ་རིན་ཀེ་ཧྥེ། ཡོད་རེད་ད་ད། ད་ཚང་མ་ཚང་མ་ཡོད་རེད་ད། དེ་ལ་དེ་ལོ་ལོ་ཞིག་དེ་ཡར་ཟེར་ད། ལེ་ལེ་ཟེར་ནས་ཡང་ཀོ་རིན་ཁ་ཤས་ཀོ་རིན་ལ་ཡོད་ན་རེད། ཁ་ལག་ག་རེ་ཡིན་ན་ཡང་སྐུ་མགྲོན་ཚོ་དེ་བསྡད་ས་ཕྱག་ཧང་སང་ཡག་པོ་འདུག་ད་ཞིམ་པ་འདི་བསྡད་ས་དེ་ལ་འདུག་བསྟན་འཛིན་ལ་བཤད་དང་འདུག་ཅིག་སྐད་དེ་མེད་པ་དང་སྐད་དེ་མེད་པ་གང་དང་བ་རེད། བསྡད་ས་དེ་ལ་འདུག་དེ་ལ་བསྡད་ས་ཡོད་རེད། དེ་ལ་བསྡད་ས་ཡོད་རེད། དེ་ལ་བསྡད་ས་འདུག་ག་བ་ག་ས་བསྡད་ས་མཐོང་དང་། ང་ཚོས་དེ་བོ་ཌི་བིལ་ཌར་སྟེང་དང་དེ་མི་སི་ཊར་ཊི་བེཊ། འདི་ལ་དེ་ས་དོ་ཀེ་ཧྥེ་འདི་རེད་མཐོང་དང་། མ་ཤིན་སྙིང་རྗེ་མོ་རེད་དོ། མ་ཤིན་ག་འདི་སྙིང་རྗེ་མོ། འདི་ཡང་ངས་ཐེངས་མ་དང་པོ་མཐོང་སོང་། ཀེ་ཧྥེ་མ་ཤིན་རེད། གཞན་པ་ཡང་དཀར་པོ་འདྲ་བོ་ནག་པོ་འདྲ་བོ་མཐོང་གི་དང་། དམར་པོ་འདི་ངས་ཐེངས་མ་དང་པོ་མཐོང་སོང་ར། འདི་ཨ་བུ་ཀེ་ཧྥེ་ལ་གང་བྲིས་འདུག་པགས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་པར། ད་ལྟ་ཁོ་རང་ཚོ་དེ་ལ་འདི་ཟེར་ག་རེ་ཁ་སོང་རེ། མོ་ཇི་ཊོ་ར། མོ་ཇི་ཊོ། སི་པེ་ཤལ་མོ་ཇི་ཊོ་ཨ་བུ་གི་ཟེར་ཟེར་ད། ནང་ལོགས། ཨོ་ནང་ལོགས་འདི་གི་དྲན་པ་བརྗེད། ནང་ལོགས་འདུག་ཡ། ཤེབ་ཚང་མ་ནང་ལོགས་འདི། འདི་ཐབ་ཚང་ཟེར་ར། ག་རེ་སུ་ཞིག་གི་ཤེབ་དེ་ག་འདི་ལས་སུ་ཞིག་ཤེབ་དེ་ལས་ཡེ་བརྗོད། ཨོ་ཚང་མ་དེ་བེད་སྤྱོད་བྱ། དེ་རྒྱ་པ་བ་ཡི་ད་ཚང་མ་དེ་འདུག་ར། མོག་མོག་བཟོ་རེད། མོག་མོག་མེ་ཀིང་། མོག་མོག་ཟེར་དེ་ལས། མོག་མོག་བཟོ་རེད། སུ་ཤི་བཟོ་རེད་ཨ། མོག་མོག་དེ་ད་དེ་ཡོད་ད། ཚང་མ་ཡོད། ད་འདུག་ད་འདུག་ཨོ་ཁེ། ཨོ་ཅེས་ཡུ་ཊུབ་མ་ལ། ཙི་ཙི་ཕ་མ་ར། འདི་ཅི་འདི་ཅི་དེ་སའིན་རྒྱག་ད། ཨོ་རའིཊ། འདི་བཙོང་སྟེ་བོ་ཞིག་ར། ཨ་ནི་དེ་ཐབ་ཚང་ཨ་འདི་ར་གཙང་མ་གཙང་མ་འདུག་ལེ། ཤེབ་ཕལ་ཆེར་ཁོ་རང་ཡིན་ས་རེད། ངས་དུ་ས་ར། ཨོ་དེ་ཆི་ལི་ཅི་ཀན་ཞིམ་དྲགས་སུ། ये क्या बना रहे? Chilli chicken है ना? Yes, chilli chicken pakora. ठीक है, ठीक है। རེད། མ་ཆེན་ཁོ་རང་རེད། ཨ་ཕོ་ཞིག་མ་ཆེན་ཁོ་ལ་ས་ཧ་ན། ཨ་འདི། ད་འདུག་སྟོན་ད་པོ་ཁ་ཁ་སེ། अब वो बना रहा है भाई। अरे तुम्हें कॉफी से क्या? ཁོ་རང་རེད་ལས་མི་ལྟ་ན་ཨ་བུ་ལ་ལྟ་བར་ད་ཧར་ཝག་ག་འདི་ཅིག་ཉམས་མྱོང་ཡོད་མ་ད་ར་སི་ཊ་གལ་ག་འདི་ཅིག་ར་ཨ་མ་དྷ་རམ་ས་ལ་འགྲོ། ཟླ་བ་གཅིག་ཕ་དེ་ལྡི་ལི་འགྲོ། ཀོ་ཕི་མེ་ཤིན་ཉོ་གར་འགྲོ། Oh my God, unbelievable. དངོས་གནས་ན་གི་ས་ཧང་སང་རེད། མི་ཁག་པོ་ཤེས་ངོ་མ་རེད་ད་ར། ཁག་པོ་ཤེས་ངོ་མ་རེད་ཉི་མ་ར། སྦྱང་ནས་ཤེས་རེད་ད། ད་མི་ཤེས་ད་ཚང་མ་ག་འདི་སུ་ད་ད། ད་བ་དེ་གི་ཐ་མ་དང་ཨ་བུ་ལག་པ་ནས་ཀེ་ཧྥེ་དེ་གི་ཅིག་མོ་ཇི་ཊོ་དེ་གི་ཕར་སི་ཊི་ཊ་རའི་བྱེད་འོ་ར། ཧ་ནི་ཨ་མཉམ་དུ་ང་ཚོ་སྐད་ཆ་བོ་ར་དེ་མི་སི་ཊར་ཊི་བེཊ། གར་བྱེད་མི་གར་བྱེད་མི། ཁ་སིན། ག་ངོ་ཚ་བ་རེད་ཡ། ཨ་མས་ཚང་མ་ཚང་དུ་ར་ཁྱོད་གོན་འདུག་ཨ་ནི་ག་ངོ་ཚ་བ་རེད། All right. བ་བི་དོལ། བ་བི་དོལ་ཤེབ་བྱས་ད། སུ་ཤི་གི་ཤེབ་ཡོད་ཨ་བུ་ཀེ་ཧྥེ་ལས་ད་ད་ལབ། ཨོ་དེ་ཁོ་རང་ཚོ་ངོ་ཚ་ལ་སོ། མ་མུར་ལེན་ཡག་པོ་བོ་ཌི་ད་ཚང་མ་སྟོན་འོར་ད། ང་ཚོ་བིར་གི་ཊེ་རེ་ནར་ཡོད་ནི་མི་རེད། དེ་ཨོ་མཉམ་དུ་དེ་ཚང་མ་སྟོན་པ་དེང་། ཨ་ནི་ང་ཚོ་སིང་གར་དེ། བུ་མོ་དཔའ་མོ། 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 ནེག་སི་སོང་ག་དུས་ལིར་ད་ཁྱོད། ནེག་སི་སོང་ལིར་ལིར་ཡིན་ད། ག་དུས་ལིར་ལ་དེ། ད་མུ་མཐུད་བཟོས་མ་བྱས་ཡོད་གཅིག་བཟོས་ར་བརླག་རུ་དེ། དགུ་ནི་དེ་དེ་ལིར་ད། མི་མང་ཞིག་དགུ་དེ་ཡོད་ད། དགུ་ནི་དེ་དེ་ལིར་ད། ཨ་འདི་དེ་ཨ་པོ་ཕྲུ་གུ་ཨ་པོ་སྐམ་པ་ཅིག་ཇོ་ཇོ། རའིཊ་ཧེན་ཨ། ཅའི་ཅོང་ཕོ་གསར། ཨ་ལེ་ཅའི་ཅོང་ཕོ་གསར་ཟེར་ར། ཚེ་རིང་ནོར་བུ། ཚེ་རིང་ནོར་བུ་ཨེ་སིང་གར་རེད། ཁོ་རང་ཌན་སར་རེད། ཌན་སར། ད་ཚང་མ་རེད་འདུག་ད་ཨ་པོ་གྲོགས་པོ་དང་ཚང་མ་སྤུན་ཀྱག་དང་ཚང་མ་རེད་འདུག་དེ་རོགས་པ་བྱེད་ག་རེད་འདུག་སཔོར་ཊི་བྱེད་ག་རེད་འདུག་ར། ང་ཚོས་ལས་ཨ་ནི་མུ་བི་དེ་ལྟ་བ་ར་དང་པོ་ནི་མུ་བི་དེ་རིན་པོ་ཆེ་ཕེབས་ན་ཨ་ནི་ང་ཚོ་རེ་བན་ཐུབ་ཨ་ནི་མུ་བི་འགོ་བཙུགས་ར་མུ་བི་ག་དུས་ལྟ་ཡ་ན་ཨ་ནི་མུ་བི་སྒྲུང་ཏིག་ཙིག་ངས་དེ་ལ་ངས་འགྲེལ་བཤད་རྒྱག་ལོ། ཨོ། མ་ཟ་གི་རེད་ད། ཉོ་ག་འགྲོ་སོང་། ཨ་ནི་མཉམ་དུ་ཀོང་རེ་སི་ལེ་ཤན་ཨ་བུ་ཁ་མ། འདི་རེད་ད། ཨ་བུ་ཨ་མ། ཨ་ནི་སག་སེས་ཕུལ་ཆགས་པ་རེ་བ་ཡོད་ར། བྱེད་པ། ཨ་བུ་ཀྲུའུ་ལ་ཡོད་ར་མ་སི། ཁ་ཏ་བཟོས་སི་ཕར་འགྲོ། ཨོ་ད་རིན་པོ་ཆེ་ཕེབས་སི་ད། ཁྱེད་ཏང་ཚོ་དེ་ཕ་ལ་རེ་བན་དུ་བེར་ཡོ། ནས། ཅོ་དམ་ཤོ། Long drive. Good, good job, good job. Oh, this smile, this smile. Smile, your ཨ་མ་ལགས་གད་མོ་བྱེད་དང་ཨ་མ་ལགས། དེ་རིང་ངའི་ཨ་ཕོ་ཡོད་སེམས་པ་སྐྱིད་པོ་འདུག་ད་ཡ་ནམ་རྒྱུན་ད་འདིར་སོ་སོ་སོ་ལྟར་བསྟན་ཟེར། སེམས་པ་སྐྱིད་པོ་ཆགས་ད་ཆགས་འདི་དཀའ་ལས་རྒྱག་རྒྱུ་དེ་འབྲས་བུ་དེ་ཐོན་ན་སེམས་པ་སྐྱིད་པོ་ཆགས་ཟེར་མ་རེད་ཆགས་ཡིན་ར། ཁོ་རང་ཡོད་ག་འདུག་ར་སྙིང་རྗེ་ལས་ཀ་ལ་ཡོད་སེམས་པ་དེ་ཆེད་དུ་ཕོ་ཀོ་སི། ད་ཐའི་ལེན་ཐའི་ལེན་ཐོན་བར་ད་ཐའི་ལེན། Peach iced tea. Peach iced tea. Ice Americano, hazelnut. Ice Americano. All right. ད་ང་ཚོ་ཕྱི་ལོགས་ལྟད་མོ་ལྟ་ཡ་རེད། ད་འོ་དེ་ང་ཚོ་དེ་སོ་ཕ་ཨོར་ཡ་རེད། སོ་ཕ་ཨོར་ཕྱི་ལོགས་ཨོར་ང་ཚོ་མུ་བི་ལྟ་ཡ་རེད། ཁ་སང་ང་ཚོ་མུ་བི་བཟོ་ཡ་རེད་འོ་དེ། ཨ་ནི་དེ་རིན་པོ་ཆེ་བཞུགས་ས། འདི་ཊེ་བལ་ཕ་ཨོར་འདུག་རྒྱལ་པོ་བའི་ཤེས་ཀ་ད་ཡོད་འདི། འདི་ཟླ་བ་སྒྲོལ་མ་ཡོད་རེད། ཆུ་བཟང་ཡོད་རེད་ལ་ཡོད་དེ་ཐུག་ཏུ། ཟིང་ལང་གི་རེད་ལ་ཡོད་དེ། འདི་ར། ད་འདི་སྟོན་འདི་སྟོན་རོགས་ཨ་འདི་ལྟོ་བ་ཅོར་དེ། སྐད་ཟེར་སྐད་ཟེར་གི་མ་མ་འདུག་ང་དེ་ས་མིག་པ་དེ་ག་དེ་རོ་དེ་རེད། ངའི་ཤེས་ལ་ཀོ་པི་རའིཊ་ཡོད་མ་རོ་དེ་ཁེབས་ས་རོ་ཅིག་ངས་བླུག་གི་བ། Nice. Japanese, Japanese chef, Japanese. ཝང་ཝང་ཝང་ལ། མིག་དེ་ཡ་མིག་ཚེ་རིང་། ཚེ་རིང་། མིག་དེ་མིག་སྤུ་དེ་ཡ་བཀྱག་དགོས་ར་ཡ། མིག་སྤུ་དེ་འོ་དེ་དེ། དེ་རུ་ད་ང་ཚོ་མུ་བི་འགོ་ཚུགས་ཡོད་མུ་བི། མུ་བི་འགོ་ཚུགས་ར་ཨ་ནི་ཌི་ཊེལ་ལབ་ར། ཨོ་ཁེ། ད་ང་ཚོ་མུ་བི་འགོ་ཚུགས་ར་ཨ་ནི་ཊི་ཀེ་ཊི་ལེན་སོང་ཊི་ཀེ་ཊི་ཟླ་བ། ཊི་ཀེ་ཊི་གོ་ཊི་ཀེ་ཊི། ཊི་ཀེ་ཊི། ཊི་ཀེ་ཊི་ཁྱེར་ཊི་ཀེ་ཊི། ཊི་ཀེ་ཊི་ཊི་ཀེ་ཊི་ཊི་ཀེ་ཊི་ཀེ་ཊི། ཊི་ཀེ་ཊི་ཡོད་མ་རེད། ཊི་ཀེ་ཊི་གོ། ཊི་ཀེ་ཊི་ཁྱེར་ཊི། མུ་བི་སྒོར་མོ་500 རེད་500། སྒོར་མོ་20་མ་རེད་ད། སྒོར་མོ་500 རེད་500། 500་ཁྱེར། ཊི་ཀེ་ཊི་གོ་ཊི་ཀེ་ཊི། ད་ཁོང་ཚོ་ཊི་ཀེ་ཊི་དེ་སེ་མ་རེད། ཨོ་ཁེ། ད་དེ་དེ་ཟེར་ཡ། དེ་ང་ཚོ་ཧྥི་རི་ཟེར་ཧྥི་རི། ཕྱི་མ་ག་དུས་རེད། ཉི་མ་དྲུག་བདུན་རྗེས་ལ་མུ་བི་སླེབས་ལ་ཟེར། ང་རང་ཚོ་དེ་ཚོ་ཡུ་ཊུབ་ནང་ལྟ་རོགས་བྱེད། ཨེ་ཤ་མ་དེ་ནི་ཧྥི་རི་རེད་ད། ད་ལྟ་ཧྥི་རི། ཕྱི་མ་ཧྥི་རི། བསླབ་བྱ་ལེན་རོགས་བྱེད་ལོ་མ། ལ་དེ་ལ། བསླབ་བྱ་ལེན་རོགས་བྱེད། ད་ལྟ་བ་གཅིག་པོ་མ་རེད། བསླབ་བྱ་ལེན་ཐུབ་པ་ཡོང་ན། ལན་དེ་ནང་ལ་བསླབ་བྱ་ཡོད་ཡ། ཨེན་ཊར་ཊེན་ཡོད་ར། ཇོག་སོ། ད་རོགས་བྱེད། དང་པོ་ཉིད་ལ་ང་ཚོ་ལྟ་བ་ར། ང་ཚོ་ལྟ། ཨ་ནི་ག་དུས་འདུག་དེ་འགྲེལ་བཤད་རྒྱག་འགྲེལ་བཤད་མ་རྒྱག་ང་ཚོ་གཅིག་པོ་ལྟ་བ་ར། ཨ་ནི་ཁོ་རང་ཚོ་ལྟ་ཡི་ར། འགྲེལ་བཤད་གཅིག་གཅིག་གཅིག་རྒྱག་གཅིག་གཅིག་གཅིག་ཁོ་རང་ཚོ་ལྟ་ཡི། གཅིག་གཅིག་ཡང་མེད། ང་རང་ད་ཚོད་ཀྱི་ཨེག་ཊྲེས་མཉམ་བསྡད་ར། ང་ནི་སལ་མཱན་ཁཱན་མཉམ་པོ་བསྡད། སལ་མཱན་བསྟན་འཛིན་སལ་མཱན་ཆོས་བཟང་། བསྟན་འཛིན་སལ་མཱན་ཆོས་བཟང་95་བི་ལོག་ད་མུ་བི་འགོ་ཚུགས་རེད། ཨོ་ཁེ། ད་ང་ཚོ་འདི་ཚར་སོང་མུ་བི། ཧང་སང་ཧང་སང་ཧང་སང་ཡོད་པ་ཧང་སང་། མེན་མོ་རང་ཟེར་དེ་ན་ཡོད། མོ་མོ་ལོག་ཟེར། ཁོ་མེད་ན་ང་དེ་རིང་ལས་ར། ཨོ་ཁོ་མེད་ན་དེ་ཨ་ཕ་ཀེ་ཧྥེ་དང་དེ་མུ་བི་ལྟ་ཡ་རག་ཡོད་མ་རེད་ཡ། ཨ་ནི་ཨ་ཕོ་ཅིག་ཀེ་ཧྥེ། ཨ་ཕོ་ཀེ་ཧྥེ་མཉམ་དུ་པ་ལ་སི་ཅར་ཧོལ་རེད། བིར་གི་ཅིག་པི་ཅར་ཧོལ། རང་ཚོ་ཞིང་པ་ཡོད་དེ་ཕུཊ་བོལ་ཊོར་ན་མེན་ཊི་ཡིན་ན་རེད། IPL་ཡིན་མེ་ཆི་ཡིན་ན་རེད། དེ་ལ་ལྟ་ས་འདུག་ཀོ་ཅར་ཅུ་ར་ལོ་ལོ་ཅིག་ལས་ཀེ་ཧྥེ་ཀོ་ཧྥི་ག་རེ་ཡིན་ན་ནས་ཉི་མ་ཟ་ཡ་དང་ག་རེ་ཡིན་ན་ཚང་མ་འདུག་ར། ཟ་ཡ་འཐུང་ཡ། རང་ཚོ་དེ་ལོ་ལོ་ཅིག་འདི་བསྡད་ས་འདུག་ཨ་ནི་དེ་ལ་ཕེབས་ཤོག Welcome. Come inside, watch this movie, super duper hit. ཨ་ནི་རང་ཚོ་ད་རུང་ཅིག་བྱས་ན་སུ་པར་ཌུ་པར་གྱི་100%་པུ་ར་པེ། ཨ་ནི། སལ་མཱན་ལེས་དང་དངོས་གནས། སལ་མཱན་ཨེག་ཊིང་འདི་གི་ས་ཞིག་རེད་ར། ཨེག་ཊིང་འདི་གོ་ནས་བྱོས། ཧེ་ལོ། གཅིག་ལབ་ཡོད་ད་ངའི་ཆེ་ནལ་གཅིག་ལབ་ཡ། ལ། ཁ་ལ་ཡ། ཁ་ལ་ཡ་ཅི་མེད་དེ་རིང་ཁ་ལག་ཞིམ་པོ་ར་སི་འདུག་ད་འདུག་ག་སི། ས་ས་མེད་བསམ་ཡ། འགྲོ་ད། ཤི་སི་ཏི་སི་ཞིམ་པོ་ཞིམ་པོ་འདུག་ད་དེ་ཇ་པན་འདི་ཞིམ་པོ་ཟེར། ཤི་སི། རིན་པོ་ཆེ་ཞལ་ལག་མཆོད་དུ་རོ། ད་ང་ཚོ་ཚང་མ་ཞལ་ལག་མཆོད་དུ་རེད། མཆོད་དེ་ལ་ཟ་ཡ་རེད་ད། ཨོ་ཁེ། ད་ང་ཚོ་ང་ཁ་ལག་ཟ་ས་ཡོད་ར། དྲན་པ་ཅིག་འདི་འགྲེལ་བཤད་རྒྱག་དགོས། ཐེངས་མ་དང་པོ་ཁ་ལག་ཟ་ཡོད་ར། ཨ་བུ་ག་ཅིག་ཀེ་ཧྥེ་ནང་ལོགས་ལ། མ་བྱན་ཡག་པོ། ཁ་ལག་ཟ་ནི་མ་བྱན་དཔེ་ཡག་པོ། ང་རང་ལག་པ་ཟ་ཡོད་ར། ནམ་རྒྱུན་ཚང་མ་ཟ་གི་མེད་ར། གོམས་གཤིས་ཁོ་རང་ལག་པ་ཞིག་རེད། ཅི་ལི་ཅི་ཀེན་ཡག་པོ་བཟོས་འདུག་ཨ་ནི་ཁ་ལག་མང་པོ་བླུགས་མེད། ཨའི་ཊེམ་མང་པོ་འདུག་ད་ཡིན་ནའང་འབྲས་དང་བླུགས་ཡིན། ཅ་མིན་བླུགས་ཡིན། འོ་དེ་ཞིམ་པོ་འདུག་ར། ཅི་ལི་ཅི་ཀེན་དང་དང་ཚིག་ཚང་མ་ཞིམ་པོ་འདུག་ཞིམ་པོ་རང་ཚོ་ཡང་དེ་ལ་ཕེབས་པ་ན་ཡག་པོ་འདུག་ར། ཁ་ལག་ཧང་སང་ཡག་པོ་འདུག་གཙང་མ་འདུག་དེ་ས་ཀྱིམ་ད་པོ་འདུག་ར། Trend in real life with Myntra. Shop from 10,000 plus trendy styles. Shopping weekly. Myntra. Trend IRL.